བཀྲ་ཤིས་བདེ་ལེགས། Welcome back to our YouTube channel once again. ནམ་ཆུ་ཆེ་ནལ་ཚང་མ་ལ་བདེ་པོ་བདེ་རྐྱང་ཡིན་གྱི་རེད། ད་ད་རིང་ལོག་ཌའུན་གྱི་ཉི་མ་དང་པོ་རེད། ང་དང་བེ་བི་དེ་ང་རང་གཉིས་ཁ་ལག་ཟ་དེ་ཁ་ལག་ཟོས་ནས་ཁྱེར་སླེབས་ཤག་བེ་བི། ང་གཟུགས་པོ་བཀྲུས་དོན་པ་ར། གཟུགས་པོ་བཀྲུས་ཟེར་བ་ནི་བེ་བི་ཁ་ལག་ཟོས་ནས་ཁྱེར་སླེབས་ཤག་ཨ་ནི་ད་རིང་བེ་བི་ཤམ་ལ་ལ་ཐོན་རེད། ཇ་མངར་མོ། སྒོ་ང་། པུ་རི། སི་ཝན་ཚྭ་དེ་འདྲ་ཟ་རེད། ཁྱིམ་ཚང་དྲན་སོང་ང་དོ། རེད། པུ་རི་མ་ཟ་མང་པོ། ཁྱིམ་ཚང་ལ་པུ་རི་དྲན་འདུག་ཞུ་ར་བེ་བེ། ད་ང་གཉིས་ད་ལྟ་གར་བལྟས་ལབ་ན། ད་ད་རེས་ཆ་ན་ལ་ཅི་ནི་ཡོད་པ་ར་ཐར་ཡོད་མ་རེད་ད་ཅི་ནི། ཨ་མ། ད་ད་རིང་། Let's go. Oh guys, oh guys, ད་དེ་འདྲ་རེད། ད་རིང་ང་གཉིས་ཁ་ལག་ཟ་ཟིག་གར་བལྟས་ལབ་ན་པུཤ་པ་བལྟས་རེད། ཨོ་དྲན་པ་བརྗེད་ཤག་འདི་ངས་ལ་ཡོ། ཨོ་ག་རེ་ཡོ། པིག་ཅར་ལ་པུཤ་པ་ལྟ་ག་འགྲོ་དུས་པི་ལན་ཕ་ལོབ་འགྲོ་ཆར། ཁྱོད་ཚོ་ཡུ་ཊུབ་ནང་བླུགས་ཡོད་ར། དེ་དུས་ཁོ་ཡི་ལ་ས་བེ་བི་ཁ་ནས། རེད་རེད་རེད། ད་དང་པོ་བེ་བི་ང་ལ་སར་པ་རའི་ཛི་བྱས་སོང་། གུཌ་ནིའུ་སི་གོ་ཡོད་ལ། ད་ནི་གུཌ་ནིའུ་སི་ག་རེ་རེད་ཟེར་ན། པུཤ་པ་སླེབས་ལ་ཨེ་མ་ཛོན་པ་རའིམ་ནང་ར། སླེབས་ལ་ཨ་མ་ང་ཏུ་ག་ད་བྱོས་བྱ་ཡ། ད་ཡིན་ད་པུཤ་པ་ད་ཡིན་ད་ཟེག་ཟེག་ལོག་ཌའུན་ཉི་མ་དང་པོ། Wow baby, are you fresh? སྙིང་རྗེ་མོ་མཐོང་གི་འདུག་གཟུགས་པོ་བཀྲུས་ན་ཕ་རེཤ་ཡིན་ར། ཡ་ཁ་ལག་ཟ་ཤོག་ང་གཉིས་ཁ་ལག་ཟ་ཡི་ཟིག་པུཤ་པ་ད་ཡིན། པུཤ་པ་ད་ས་ན་ཁྱོད་ཚོ་ག་རེ་ག་བྱེད་ཀྱི་འདུག་ལྟ་རོགས་གནང་། ཡ་ཤོད་སོང་། Oh guys, རླུང་བུ་དཔེ་སྐྱིད་པོ་རྒྱག་གི་འདུག་རླུང་བུ་དཔེ་སྐྱིད་པོ་རྒྱག་གི་འདུག་ང་གཉིས་ད་ལྟ་ཕྱི་ལོགས་ད་ག་སེ་མར་ཐོན་ལེན་པ་ར། ད་ག་སེ་མར་ད་སྙོམས་ཐོན་ནས་འཛུལ་འཛུལ་རེད། འདི་ང་དང་པོ་ཆར་པ་མང་པོ་ལ་ཀ་ཏར་རྒྱག་ས། དང་པོ་མཚན་མཚན་གང་ཆར་པ་རྒྱག་འབྲུག་སྐད་རྒྱག་ཞོགས་ཀས་ང་གཉིས་ལངས་དུས་ཆར་པ་རྒྱག་འབྲུག་སྐད་རྒྱག་ཞུས་ཏེ་ཤོག་གནམ་གཤིས་ག་འདྲ་ཡོད་ན་ཅིག་ལྟ་སྙིང་བྲོ་ས། ཤུ། ག་རེ་ག་ཅིན་གྱོན་མེད་ད་ན་མ་ལ་ཀུ་ཅི་ལ་ང་ཚོ་ཏི་སང་རླུང་བུ་གཙང་མ་ལེན་བཞིན་འདུག་ལེ། ཨ་མ་དཔེ་སྐྱིད་པོ་འདུག་གའི་སི། ད་ད་ང་ཧ་འདྲ་གྱོན་ཞིག་ནང་འཇམ་དུ་པོ། ནང་འཇམ་གྱོན། བེ་བི་དོ་ཨ་ཀུལ་ཚ་ཐོག་ལེ་ཡོད་ད། རེད། ཨ་ཆུ་སྐྱིད་པ་ལ། ཨ་མ་ཨ་མ་ཨ་མ་ཨ་མ། མིག་དེ་མིག་དེ་མིག་དེ། It's okay. དམ་པ་རེ་ཞིག་བསྟན་ཤོག་སྐྱིད་པ་ལས་མང་འདྲ་དམ་པ་ཞིག་མིག་དང་དེ། ཝའོ། ད་གནམ་གཤིས་ཨ་འདྲ་དོ། ཏིས་ཀོ་ནི་རྡོལ་ཤི། ཏི་ཉར་ད། ཨི་རི་ཤིན་དར་ཤི། ཏིས་ཀོ། ཕ་གི་ཕ་གི་སྔས་མགོ་རུ་ཤི་དུ། སྔས་མགོ་རྙིང་པ། ཕ་གི། སེ་ཤི་ད། ཨ་ནི། ཡ་ཅི་ཟེར། ཏིག་སི། ཨ་མ་གའི་སི་གནམ་གཤིས་དཔེ་སྐྱིད་པོ་འདུག་ཨ་ཆུ། ད་ནད་ཡམས་འདི་སྒང་ལ་ཞིག་ལབ་ད་ཁྱོད། ད་ནིའུ་སི་རེད་ད་ཡང་ནིའུ་སི། ཟླ་བ་གཉིས་ནས་ཟླ་བ་གཉིས་རྗེས་ལ་གནམ་གཙང་ཤོས་ད་རེས་རེད་ས། ལྡི་ལི་ནང་ལོགས་ལ་དང་པོ་ཆར་པ་ཞེ་པོ་རྒྱག་ཞེ་པོ། ཨོ་ངས་ད་འདི་ཨིན་སི་ཊ་གྷ་རམ་ནང་བླུགས་ཡིན་ད། ཁྱོད་ཚོ་ངའི་ཨིན་སི་ཊ་གྷ་རམ་ཕོ་ལོ་བྱས་ན། ཞེ་པོ་རྒྱག་ད་ད་རེས་ད་མ་ས་ལ་ལ་ན་ཞེ་པོ་ལ་ཡ་ཅོ། དངོས་གནས་དངོས་གནས། དཔེ་ཞེ་པོ་རྒྱག་འབྲུག་སྐད་རྦད་དེ་གནམ་ཏུ་རི་བཏང་རྒྱུ་འགྲོ། དངོས་གནས་དངོས་གནས། དེ་གནམ་གཤིས་ད་དུ་དེ་ཁྱོད་ཚོ་གཟིགས་ནས་ཅོ། གནམ་དཔེ་སྐྱིད་པོ་འདུག་གའི་སི། དེ་གནམ་མཐོང་གི་ཡོད་ཁྱོད་ཚོ། གནམ་སྐྱིད་པོ་ཆེ་ཞེད་སྣང་ཚ་པོ་རེད། གནམ་ནག་པོ་རུ་ཆགས་ཏེ། ད་ཆར་པ་ག་དུས་ར་ཞིག་རྒྱག་ཡོད་མེད་མགོ་ཚོས་མི་འདུག་ང་ཡིན་ད་ན་བོག་ཏག་ཏག་ལས་ཤི། ང་ད་ཆར་པ། The dog's wearing a shoe. ཁྱི་ཧང་གོ་ཡིན་ཤི་ད་ད། སྙིང་རྗེ་ལ་སྐྱུར་ཚར། སྙིང་རྗེ་ལ། ཁྱི་ཧང་གོ་ཡིན་ཤི་སྐྱུར་ཚར། ཐེངས་མ་དང་པོ་མཐོང་། ཛུ་ལུ་ཧྥུ་ཁ་རི། ཛུ་ལུ་ཧྥུ་ཁ་ལི་ཏོ། རེ་ཤམ་རེ་ཤམ། དེ་ཇུ་རོ་ཞུ་གེ། ཡ་ཤོ། ཨ་ནི་མདང་དགོང་ནི་ད་ལྟ་བར་དུ་ནིའུ་སི་ཞིག་འདི་རག་སོང་། ཁ་ས། ཨོ་མ་བེ་མོ་ད་འདི་བལ་བ་མེད་ནས་ནང་པ་ཚོགས་པ་དེ་འདྲ་འདུག་ཧི་མ་ལ་ཡ་ལ་མིང་བྲིས་འདུག་ཁོང་ཚོ། ཁ་ས། ཡུ་པི་ལ་ས་ཆ་དེ་མིང་ཨག་བར་པུར་ར་བི། དེ་འདྲས་ཅིག་བྱུང་སོང་ཕ་གི་ལ། ཨོ་མ་ནི་བེ་མོ་མེ་ཤོར་ཤག་ཁྲོམ་ས་མེ་ཤོར་ཤག་ད་དེ་ནང་པ་ལབ་པའི་རྒྱུ་མཚན་དེ་ང་ཚོ་བལ་བ་རང་ད་མེད་ས་རེད། ད་ནང་པ་དེ་འདྲས་ཡོད་ར། ད་ལྟ་ཧི་མ་ལ་ཡ་གཡས་གཡོན་དེ་མ་དེ་ངས་ཁོང་ཚོའི་རྗེས་ལུས་ཐེབས་ཡིན་ལ་ནི། ས་ཆ་དེ་འདྲས་སློང་ད་ད་ས་ཚོང་རྒྱག་མཁན་མང་པོ་འདུག་ཨ། ད་འོ་དེ་འདྲས་ས་ཆ་ཅིག་རེད་ཤག་ཨོ་མེ་ཤོར་ཤག་མེ་དཔེ་ཤ་ན་ཚོ་ཤོར་ཤག་དེ་དང་པོ་ཆར་པ་སྐྱོན་ཆུ་དུ་ད། ཨོ་བི་ཌིའོ་དེ་དེ་ཟེར་རོ་ཞིག་ང་ཚོས་དེ་སྟོན་དགོས། སྐྱོན་བརྗོད་ཅིག་སྟོན་དགོས། ད་དེ་ལྟ་རུ་ཆུ་དེ་ད་དང་པོ་ཆར་པ་རྒྱག་ར་ཆུ་ད་ད། ད་ཆར་པ་དེ་གམ་ཆེན་པོ་རྒྱག་ད། ཆར་པ་ད་ད། Oh my god། ཆུ་དེ་ས་ཤ། ཆུ་ད་དེ། འདི་ང་ཚོའི་Signature Bridge། ཨོ་གནམ་ད་ག་འདྲ་གཙང་མ་འདུག། གནམ་ད་དཔེ་གཙང་མ་འདུག། If you think you want. The sky is pink. ཁ་ཤས། ད་ཅི་ངས་ཞེ་ན་ཚུགས་ལ་དེ་པིང་འདུག་པིང་། ཨོ། ཡ་བ་བུ་མོ་གཏེར་སྒོ་དེ་སྐྱེས་ཀྱི་སྐྱེ་མེད་སྐྱེས་ཙིར་སྐྱོ་འགྲོ་ཞེ་ན་ཚུགས་པ། བུ་མོ་ཆུང་ཆུང་དེ་སྐྱེས་རེད་ཤག། ཨོ་གའི་སི་ད་དེ་ཟི་རོ་ནང་པག་ལ་མི་གཅིག་མི་འདུག། པག་ལ་མི་སྟོང་ཉག་རེད་ཤག་ནང་ལོགས་ལ། རྒྱ་གར་འགྲོ་ད་དེ་འདྲ་སུ་གང་ཅིག་མི་འདུག། ད་ང་གཉིས་རོཌ་དེ་ནས་ཨ་འདུག་འགྲོ། ཨེམ་ཊི་ནང་འགྲོ་དུས། ཨེམ་ཊི་ནང་ད་ལྟ་ངས་འགྲོ་ཚོང་ང་ཡ་སྒོ་དུ་མ་སྤེལ་ལ་སུ་ཡ་ཟ་ཁང་འགྲོ་ང་ཡིན་ནའི་ད་ལྟ་འོ་ད་ག་སུ་སུ་སྒོ་སྤེལ་འདུག་ཡ་མེད་ན། སྒོ་སྤེལ་མེད་ན་མི་དོན་ངན་ཕྱི་ལོགས་སུ་འདུག། བྱི་དོ་བྱེད་ན་སྐྱིད་པོ་ད། རེད་རེད་ད་བྱི་དོ། བྱི་དོ་འདི་བྱི་དོ་ལྷན་རྒྱས་རྣམ་པ་ཚོ་བྱི་དོ་འདི་དོན་དག་ལ་ཡོད་པག་འགྲོ་ཡ་རག་མ་སོང་མེད་ཀི་པག་ནང་འགྲོ་ན་ནག་ཁུང་ཆགས་ཀྱི་རེད་ལབ་འདུག་ར། ད་ཅི་ནི་ནང་ལ་འཛུལ་དེ་ཡིན། ཡེས། ང་གཉིས་ཊའི་མིང་ཏག་ཏག་ལ་ཐོན་ནས་ཤི་གའི་སི། ཨོ་གའི་སི་ང་གཉིས་ཊའི་མིང་ཏག་ཏག་ལ་ཕྱི་ལོགས་ཐོན་ཤག་སྐྱིད་པོ་དཔེ་འདུག་གནམ་གཤིས་ཏག་ཏག་རེད་ཤག་དགོང་དག་མེད་རྒྱུ་ཞོགས་ཀས་མེད་རྒྱུ། ཨ་ཡོ་ད་ང་ཆམ་པ་ཏིས་རྒྱག་ཤག་དང་པོ་ཏིས་གནམ་གཤིས་ཅན་ཆ་ས་འདི་ཡིན་ཟེར། དང་པོ་མཚན་ལ་ང་སྣ་གའི་སར་བྱེད་ས་བེ་བེ། རེད་དེ། གཞན་པ་ནམ་རྒྱུན་ཉི་མ་ཉི་མ་ཡིན་ན་སྣ་ག་དེ་འདྲ་བྱུས་ཡོད་ར། ཀི་མ་སི་ནས་སྙིང་རྗེ། བེ་བེ་ཡི། གང་ཞིག་ང་ལ་ཁ་ཅིག་རེད་སི་ཊིམ་བྱེད་བཅུག་བྱས་ནས་ར། སི་ཊིམ་བྱེད་བཅུག་དེ་འདྲ་བྱས་ནས་ཡོ། སྣ་ག་ཡ་བེ་དྲག་ས། དང་པོ་སྒོ་ནས་སྣ་ག་ཡ་འགོ་བཙུགས་ས་ང་། དངོས་གནས་ཊ་ར་ཕིག་དཔེ་ཉུང་འགྲོ་ཤག་ཝའོ། Think you stay there with my kiss my ass goodbye. Give me that time. འདི་སྒོ་རྒྱག་ཤག Guys དེ། ཨེམ་ཊི་འདི་སྒོ་རྒྱག་ཤག་འདི་ལམ་ཁ་ཞིག་འདུག་འདི་སྒོ་རྒྱག་ཤག་སྒོ་ལྕགས་རྒྱག་ཤག་ད་ང་གཉིས་གཞན་པ་ནས་འགྲོ་འོ་རེད། དེ་ཁྱི་ཡིན་ན་དེ་ལས་སླ་ཏོག་འདུག་ཟུན་འགྲོ་ཡོད་རེད། དེ་ཁྱི་ཡིན་ན། སྒོ་ལྕགས་རྒྱག་ཤག་ད་ང་ཚོ་ཕ་ནས་བསྐོར་ནས་འགྲོ་ཡ་རེད། སྒོ་ལྕགས་དཔེ་དམ་པོ་ཡག་པོ་རྒྱག་ཤག་ཡ་ད་ང་གཉིས་འདུག་བྱས་ནས་ཕ་ནས་སྐོར་ར་ཀུན་གཅིག་འགྲོ་ཡ་ཡིན། ཨ་མ་ཀྱི་གནམ་གཤིས། དང་པོ་ཡ་ལོག་ག་རེ་དེ་ཆར་པ་ཡི་ཧ་གོ་ཡིན་ཟེར་ང་ཚོ་དང་པོ་ཀར་ཕིའུ་བྱས་ཡིན་པ། ལོག་ཌའུན་ཉི་མ་གཉིས་བྱས་ཡིན་པ། ཆར་པ་ཡི་ཧ་གོ་ཡིན་ཟེར་ད་ཆར་པ་ཞུ་རྒྱག་དང་པོ། ལྷག་མ་ལྷག་རྒྱུ་ཚང་མ་རྒྱག་ཡིན་ཟེར་དང་པོ། དངོས་གནས་དངོས་གནས་འབྲུག་སྐད་ཞུ་རྒྱག་ད་རེས་ཆར་པ་མེད་པ་རེད། ད་རིང་ག་རེ། ད་རེས་ཆར་པ་ལྷག་མེད་ཡིན་ཟེར་ཡིན་ཟེར་ན་རེད། དངོས་གནས་དངོས་གནས། ད་ག་རེ་གི་གེ་ཊི་ཡོད་ཚད་མེད་ཚད་པུ་ར་སྒོ་རྒྱག་ཤག་མཐོང་གི་དེ། གེ་ཊི་ཚང་མ་སྒོ་རྒྱག་ན་ཚང་མ་ལ། ར། ཁ་ཤས་འདུག་བག་གི་ཡོད་ཟེར། ཁ་ཤས་དམ་པ་མ་ཆགས། ཨོ་གའི་སི་ད་ང་ཚོ་ཨེམ་ཊི་ནང་ལོགས་འགྲོ་དུས་ཨེམ་ཊི་ནང་ལ་སླེབས་སོང་དེ་ཨེམ་ཊི་ག་ཅིག་གེ་ཊི་མང་ཆེ་སྒོ་རྒྱག་ཤག་ད་ང་ཚོ་ཨེམ་ཊི་ནང་ལོགས་འཛུལ་དུས་ཁྱོད་ཚོ་སྟོན་སྟོན་བྱུག་ར། ཡ་ད་རུ་ན། ཨོ་གའི་སི་ད་ང་ཚོ་ལྟ་གོ་ད་རིང་ཨེམ་ཊི་ད་སུ་སུ་སྒོ་ཕྱེ་འདུག་མི་ག་འདྲས་འདུག་ལྟ་གོ། ད་དེ་ནས་ཡ་ཛོ་མེ་ཊོ་ཌི་ལི་ཝ་རི་བྱེད་མཁན་སླེབས་ཤག་ཛོ་མེ་ཊོ་ཌི་ལི་ཝ་རི་དེ་ཚོ་ད་སུའི་གི་ད་དེ་འདྲས། ད་དེ་ནས་ད་ལམ་ཁ་ད་ལྟ་ད་སྟོང་རྐྱང་རེད་ཤག་ཁྱི་མ་གཏོགས་མི་ཞེ་དྲག་མཐོང་ཡ་མི་འདུག་ཏིས་ཏིས་རེས་རེས་མ་གཏོགས། གཞན་པ་མང་ཆེ་དེ་འདྲ་རེད་ཤག་ཨ་ནི་ཨ་མ་ཀེ་ཧྥེ་སྒོ་ཕྱེ་ཤག་ཨ་མ་ཀེ་ཧྥེ་ད་ཛོ་མེ་ཊོ་ཌི་ལི་ཝ་རི་ཡོད་ར་འོ་དེ་སྒོ་ཕྱེ་ཡིན་ས་རེད། ཨ་ནི་དེ་པཱ་ལགས་བཙོང་མཁན་འདུག་པེ་ཙི་བཙོང་མཁན་སྙིང་རྗེ་བསྡད་ཤག་ཁོང་ཚོ་དེ་ལ། ད་འདི་འགྲོ་རེད། ང་ཚོ་ད་རིང་མཉམ་དུ་ཨེམ་ཊི་ད་ག་སྐོར་ར་ཅིག་རྒྱག་གོ་ལྟ་གོ་ད་སུ་སུ་སྒོ་ཕྱེ་ཤག་ད་ད་ལྟ་ད་སྟོང་སི་རེ་རེད་ཤག་མང་ཆེ། ང་མིན་ག་བ་ལ་ལྟ་ཡ་འདི་འདུག་ལབ་ན་དགོན་པ་ལ་ཅིག་ལྟ་གོ་བསམ་ས། དགོན་པ་ལ་ཨེག་སའི་ཊེཌ་འདུག་ག་འདྲ་འདུག་ཁྱེད་ཚོ་ཀརྨ་ཤོབ་པའི་སྒོ་རྒྱག་ཤག་ཀརྨ་ཤོབ་སྒོ་ཕྱེ་མི་འདུག་ད་ང་ད་ནི་དགོན་པ་ལ་བསྡད་ཡིན། ང་ཚོ་ཡིན་མཉམ་དུ་དགོན་པ་ལ་ལྟ་གོ། དགོན་པ་ལ་མི་ག་ཚོད་འདུག་ལྟ་འོ་ར། ག་འདྲས་བསྡད་ཤག་ལྟ་གོ། ནམ་རྒྱུན་དགོན་པ་ལ་ཨོ་མི་མང་པོ་རོ་ཡོད། ད་ག་རྐུབ་བཀྱག་བསྡད་འགྲོ། ད་ད་རིང་ལྟ་གོ། དགོན་པ་ལ་མི་ག་ཚོད་འདུག་དགོན་པ་སླེབས་སོང་གའིས། ཨོ་དགོན་པ་ལ་མི་ཞེ་དྲག་མི་འདུག་ད་ད་ཁྱོད་ཚོ་མཐོང་གི་ཡོད་ཀྱི་རེད། དེ་ས་རློན་རྐྱང་ད་ཆར་པ་རྒྱག་ར། མི་ཞེ་དྲག་མི་འདུག་དགོན་པ་ལ། ཨོ་དེ་རེད། ད་སོ་མང་སྒོ་ཕྱེ་ཤག་སོ་མང་ཧོ་ཊེལ་ཡོད་ར། འདི་སྒོ་ཕྱེ་ཡོད་ས་རེད། ཧོ་ཊེལ་ཡོད་ར། ད་ང་ཚོ་ད་ཕྱི་ལོགས་སླེབས་སོང་། དགོན་པ་གེ་ཊི་དེ་སྒོ་ཕྱེ་ཤག་འདི། ཕྱི་ལོགས་སླེབས་སོང་། ང་ཚོ་ཕྱི་ལོགས་ད་གནམ་གཤིས་ད་སྐྱིད་མདོག་འདུག་ད་པན་ཇབ་བ་སྟི་སྒོ་ཕྱེ་ཡོད་ལབ་སོང་། ང་ཚོ་ལ་ད་མེ་སེ་ཇི་སླེབས་སོང་། པན་ཇབ་བ་སྟི་སྒོ་ཕྱེ་ཡོད་ལབ་སོང་། ཨོ་གའི་སི་ད་ང་ཚོ་དེ་ཐ་ན་MT་མེན་གེ་ཊི་དེ་ལ་no mask no entry ལབ་ཤག་ང་ཚོ་ཁ་རས་གྱོན་མེད་ན་སླེབས་ཆོག་མེད་ས་ནང་ལོགས་ལ། ད་ཐ་ན་ང་གཉིས་ཡར་འགྲོ་དུས་ཁྱོད་ཚོ་ལ་སྟོན་དགོས། ད་ཐ་ན་ང་གཉིས་ས་ར་ལང་ཕྱི་ལོགས་དེ་སླེབས་སོང་། MT་ཕྱི་ལོགས་ས་ར་ལང་དེ་སླེབས་སོང་། གནམ་གཤིས་དངོས་གནས་དཔེ་སྐྱིད་པོ་འདུག་རླུང་འདི་ཚོ་དཔེ་སྐྱིད་པོ་རྒྱག་གི་འདུག་ད་མི་ཡ་འདི་རླུང་འདི་ཚོ་གྲང་མོ་གྲང་མོ་སྐྱིད་པོ་སྐྱིད་པོ་རྒྱག་གོ་ར། དང་པོ་ཆར་པ་རྒྱག་ར་ར་མོ་མེན་ཊི་ཀེབ་ཅར་བྱེད་མཁན་ཐོན་ས་ར། མི་ཡ་འདི་ད་ག་སྙིང་རྗེ་ཡར་མར་སླེབས་ཤག་ཕྱི་ལོགས་དེ་ལྷོད་ལྷོད་བྱས་བསྡད་བསྡད་ཤག་ཨ་ནི་ཁྱོད་ཚོ་ཕར་མ་སི་སྒོ་ཕྱེ་འདུག་ཕར་མ་སི་སྒོ་ན་ATM་མས་སྒོ་ཕྱེ་ཤག་ATM་སྟོན་ས་སྒོ་ཕྱེ་ཤག་ཁྱོད་ཚོ། ཨ་ནི་ད་དེ་ཨོ་ད་བེ་བི་ལ་པར་རྒྱག་ད་ལ་སི་ར་བི་ཌིའོ་རྒྱག་ད་ལ་སི་ཁོ་ད་ཁ་ཅིག་ད་དེ་ཁོ་རོ་ཆོ་མེད་ཊ་རའི་བྱེད་འདུག་གང་ཞིག་ག་ཅིག་ཡོད་ད། ཆོ་མེད་ཊ་རའི་བྱེད་དགོས་ས་ད་དེ་ཉ་ལ་སི་ད་ཕོན་ས། སྟབས་ཡག་ནི་ཕོན་སི་ཀི་རིན་ཆག་མི་འདུག་སྟབས་ཡག་ཤག་ཨོ་ད་ང་ཚོ་ཡར་འགྲོ་དུས་ད་ད། ཨོ་ད་དེ་སློབ་གྲྭ་ལ་no mask no entry ལབ་ཤག་གཅིག་པ་གཅིག་རྐྱང་། མཱ་སི་མེད་ན་དེ་བྱེད་ཆོག་མེད་ས། ཨེན་ཊི་རི་བྱེད་ཆོག་མེད་ས། ད་ང་ཚོ་ཁྱོད་ཚོ་ནང་ལོགས་དེ་ཡ་མུ་ན་སྟོན་དགོས། ཁྱོད་ཚོ་ཡ་མུ་ན་ད་མཐོང་མེད་ན་ང་ཚོ་MT་ཚང་མ་སྐོར་ར་རྒྱག་ཡོད་མ་རེད། ཡ་མུ་ན་སྟོན་དགོས་ཁྱོད་ཚོ་ལ། ད་འགྲོ་ཡ་རེད་ཡ་མུ་ན། སྟོན་གི་སྟོན་གི་བྱེད་དགོས་ཁྱོད་ཚོ། ཝའོ། འདི་ཕྱིན་ཅི་ཟེར། འདི་བདུན། ཝའོ། སྙིང་རྗེ་མོ། འདི་བི་ཌིའོ་ཀོན་ཊི་ནིའུ་བྱེད། འདི་ལོ། ཚུར་བར་ཡ། འདི་སེ། ཚུར་བར་ཡ། ཨོ་ཝའོ། I love you baby. ད་ཚུར་ད། ཁ་ཅིག་ཤོག་ཟེར། ཡ། ད་ནས་ལ་སྒོ་རྒྱག་ཡོད་དེ་སྒོ་རྒྱག་ཨ་ད་རེད། ད་ཧ་ནི་ཡ་འགྲོ། ཁྱོད་ཚོ་MT་ཅིག་ག་ལེ་ག་ལེ་ལྟ་ལོ། ག་ལེ་ག་ལེ་ལྟ། ག་དེ་འཇུག་གི་ཡོད། ཤོ་གར་འཇུག་བྱེད་ཡོད། ངའི་ཕོན་དགོས། དེ་དང་གང་ཡོད། ཨ་མ་དེ། Oh my god. དེ་ད་ཧ་ལས། ངའི་རྗེས་སུ་གྲོགས་པོ་འདུག་ས་ཆ་འདྲ་མ་ནས། ཨོ་གའི་སི། ང་ཚོ་ནིའུ་ཀེམ་ནས་སྐོར་ར་རྒྱག་རྒྱག་སླེབས་ཡིན། ཡ་མུ་ན་སའི་ཐོན་ས་ཚང་མ་སྒོ་བརྒྱབ་ཤག་ད་དེ་སྤུན་ཟླ་ཧའུ་སི་ལ་སི་ཊི་དེ་སླེབས་ཡོད། ཨ་ནི་སྤུན་ཟླ་ཧའུ་སི་ལ་འགྲོ་དུས་སྔོན་མ་ནས་ང་འགྲོ་མྱོང་ཡོད། འདི་ཟུར་ནས་ཐོན་ས་ཅིག་ཡོད་རེད། དེ་མི་དེ་མཐོང་དུས་ཀོན་ཕོམ་ཆགས་སོང་། དེ་ཐོན་ཡོད་བ། ད་ང་རང་གཉིས་མར་ཐོན་འགྲོ་དགོས། ད་མོ་དཔེ་དགའ་གི་རེད། ང་ཚོ་ཨ་ནི་རྐང་པ་དེ་འདྲས་ན་སོང་དེ་མོ་དེ་ལངས་པ་མཐོང་བ་དེ་དགའ་རེད། ད་ཌེ་སི་ཊི་ནེ་ཤན་སླེབས་པ་གཅིག་པ་རེད་ང་རང་གཉིས། དེ་ད་ཟུར་དེ་ལྷན་རྒྱས་རྣམ་པ་ཚོ་དེ་སྟོན་གྱི་གྲོགས་ཚོ་དེ་ལའིབ་བཅད་མི་འདུག་གློག་ཚང་མ་གསལ་སྐྱོ་རེད་ཤག་ནམ་རྒྱུན་ཁྲ་ཁྲ་ཟིག་རེད། དེ་སིག་ནེ་ཅར་བྷི་རིཇ་ག་ཅིག་གློག་ཞེ་པོ་སྤར་ཤག་དུས་ཆེན་འགྲོ་ཡིན་པ་འདུག་ཨོ་ད་ང་ཚོ་དཀའ་ལས་ཞེ་པོ་ཁག་སོང་། ལྷན་རྒྱས་རྣམ་པ་ཚོ་ང་ཚོ་ཡི་པུལ་ཀེ་ཧྥེ་ལ་ཁྲིད་འགྲོ་གོ། ང་ཚོ་ཟ་བཏུང་དགའ་བ་སྤྲོ་སྤྲོ་བྱེད་གོ། ད་ཕེབས་རོགས་གནང་། མེ་ནུ་ནང་ག་རེ་ག་རེ་འདུག་སྟོན་གོ། ཨོ་གའི་སི། ཨ་ནི་ལོག་ཌའུན་ལ་ད་ང་ཚོ་སྐད་བཏང་སོང་། འདི་སྒོ་ཕྱེ་བཞག་ཡོད། ཨ་ནི་ཕེབས་རོགས་གྱིས། སརབ་བྱེད་མཁན་སུ་གང་ཞིག་མེད། སོ་སོ་སོ་ཆུ་བཏུང་ནང་ལོག་རེད་རེད། ཁ་ཐོག་རུ་དང་ཁ་ཟས་སོ་སོ་ནང་འཁྱེར་ཤོག་ཆུ་ནང་འཁྱེར་ཤོག་འདི་ལག་པ་འཆང་ནང་ལོག་འགྲོ་ཡ་རེད། Happy weekend curfew. ཨོ་གའི་སི། མི་ག་ཚོད་ཀྱིས་ཧ་གོ་ཡོད་མེད་གང་ཤེས། དམིགས་བསལ་མན་ཇུ་ཊི་ལ་བསམ་ཡས་གླིང་ལ་བཞུགས་མཁན་དེ་གས་ཡ་མུ་ན་སའིཌ་རྒྱབ་ལོགས་ལ་འདི་ཕྱེ་བཞག་སྣ་འཛོམས་སྔོ་ཚལ་ཚོང་ཁང་སྒོ་ཕྱེ་བཞག་ཨོ་འདི་རེད། ད་འདི་ ཚལ་དང་ཀུ་རུ་ཚོང་གི་འདུག་ཟེར། ར་ནི་འདི་དགོང་དག་ཕྱི་པོ་དེ་གས་མཐོང་སོང་། ཆུ་ཚོད་11 12། ད་འདི་ངའི་MT་གི་24/7་འདུག་ལབ་ཤེས་ངས་ད་མིང་ཐོ་ལྟ་ནས་ཚོང་། རེད་རེད། འོ་འདི་པོ་ལ་ཨ་ལུ་འདུག་བཙོང་འདུག་ར། ཚལ་སྣ་ཁ་ཞེ་དྲག་ད་མི་འདུག་ར། ཚལ་རུལ་ཁག་པོ་དེ་གས་འདུག་ཨ་ནི་གཞན་པ་དེ་གས་ཚང་མ་འདུག་ཅིས་འདུག་དང་ཇེམ། ཨོམ་ལེཊ། པི་ནཊ། ར་མེན་འདུག་དང་ཅིབ་སི་འདུག་དང་། Yeah, okay, guys, if you need it, ར། In times of emergency. ཨོ་ལྷན་རྒྱས་རྣམ་པ་ཚོ། ད་མཇུག་བསྡོམས་འདི་ཡིན་ད་རིང་བརྙན་ཐུང་གི། ཨ་ནི་ག་རེ་ཟ། བེ་བི་ད་ལྟ་རང་སྐད་ཆ་ཞིག་ལབ་དེ་ཤི་ང་དྲན་པ་བྱེད་ཤིག་ག་ལ་ཡིན་མེད། ག་རེ། ཁྱོད་སྐད་ཆ་ཞིག་ལབ་དེ་ཤི་མཇུག་བསྡོམས་བྱེད་དགོས་བསམས། ཨ་ལེ་འོང་། སྔོན་མ་ང་ཚོས་ཀྱི་ཡོ་ཁ་བདེ་མདོག་བྱེད་ནི་ཡོ་ཡིན་ནའི་སེམས་པ་ཡག་པོ་བསམ་ནི་ལབ་ཡིན་ར། Happy lockdown ལབ་ཡིན་དེ། ད་དེ་མི་གཞན་པ་ཚུ་ལབ་ན་དངོས་གནས་ཁོ་ར་ཁྱད་པར་འདུག་ང་དགའ་གི་འདུག Happy lockdown. ད་ད་རིང་ཉི་མ་དང་པོ་ཡིན་གྱི་ར་ལོག་ཌའུན་གྱི། ར། ཨོ་ད་དེ་ལོག་ཌའུན་ལབ་ན་དཀའ་ངལ་བྱེད་ནི་དེ་མ་བསྡད་འདུག་མ་བསྡད་འདུག་རུ་རུ་ར་བེ་བེ་སྙིང་རྗེ་མོ། ད་འོ་དེ་བྱེད་ནི་Happy lockdown ལབ་ཡིན་དེ་སྙིང་རྗེ་མོ་མཐོང་སོང་། ཨོ་ཁ་ཤས་ལ་ཕོག་སྲིད་ཡོད་རེད་དགོངས་དག་ རང་ཡ། ཨ་ནི་ད་ཨོ་ད་ལོག་ཌའུན་ནི་གནས་སྐྱིད་པོ་ཞིག་བསྡད་ལབ་ཡོད། ད་ངེད་ཀྱི་གོ་བ་ད་ག་རང་ཡིན། ང་ཚོ་གི་ཧེ་པི་ལོག་ཌའུན་ལབ་ད་ཨོ་འདི་ར་ད་ཡིན་གྱི། སྐྱིད་པོ་ཞིག་བསྡད། ལོག་ཌའུན་ཆ་ནི་ཆ་ཚར་ད། ཆ་རེད་འདུག་བེ་བི་ང་རང་གཉིས་ལོག་ཌའུན་འདི་སྔོན་ལ་དང་པོ་དང་པོ་ཅིག་བཟོས་ཚར་རེད་ལོ། ད་ང་བེ་བི་ལོག་ཌའུན་གཉིས་པ་རེད་མཉམ་དུ་བསྡད་རྒྱུ་ར་བེ། རེད། ད་བརྙན་ཐུང་བཟོས་བཟོས་གཉིས་ཀྱི་ལོག་ཌའུན་དང་པོ་ནས་གཉིས་པ་བར་ལ་ལག་པ་ཆུ་དང་ན། བརྙན་ཐུང་བཟོས་བཟོས་གཉིས་ཀྱི་ར་ད་དེ་ཀེམ་ར་ནང་ལ་བདེ་བོ་འདྲ་ཅིག་ཆགས་འགྲོ་ད། ར། སྐད་ཆ་འདྲ་ཅིག་བཤད་བསྡད་ན། ར། ད་ཚ་ལེ་ལེ་འགྲིག་ས། ད་ད་རང་རེད་ད། ཨོ་གའི་སི་ད་ད་རིང་ང་ཚོ་བརྙན་ཐུང་དེ་ག་རང་ཡིན། ཚང་མ་ལོ་ལྕགས་པོ་བྱེད། Stay safe ནམ་རྒྱུན་ལ་དེ་ཡོད་ན་ཤི། ཨ་ནི་ཁྱོད་ཚོ་ང་ཚོ་ཅེ་ནལ་ལ་སབ་སི་ཀ་རའིབ་བྱེད་མེད་ན་བྱེད་རོགས་གནང་། སབ་སི་ཀ་རའིབ་བྱེད་ཚར་རྒྱུ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ང་ཚོ་བརྙན་ཐུང་དེ་སྤྲོ་བོ་བྱུང་ན་དགའ་རྟགས་ཕི་ཡ་ཁྲིམས་མ་བྱེད་རོགས་གནང་། ལགས་སོ། དེ་ག་རང་ཡིན་ལ། ལགས་སོ། Bye, good night ཚང་མ་ལོ།